ལས་བྱེད་འདེམས་བསྐོ་ལྷན་ཁང་གི་ལས་བྱེད་འདེམས་ལྷན་སྒྲིག་གཞི་ཡོད་རེད། སྤྱི་འཐུས་ལྷན་ཚོགས་གཏན་འབེབས་བྱས་པ། དེ་ག་ནང་བཞིན་གྱི་ལས་བྱེད་འདེམས་བསྐོ་ལྷན་ཁང་རང་གིས་གཏན་འབེབས་བྱས་པའི་གི་ལས་བྱེད་བླང་དོར་སྒྲིག་གཞི་ཡོད་རེད། འདི་ཚོ་གཉིས་གཙོ་བོར་བཟུང་ནས་སྲི་ཞུ་བ་ལས་བྱེད་ཚོ་གི་ནུས་པ་གོང་མཐོར་གཏོང་ཡ་དང་། ཁོང་ཚོས་ཀྱི་ད་ལྟ་ཕྱག་ལས་གནང་བཞིན་པ་དེ་ག་འདྲ་ཡག་རུ་གཏང་དགོས་འདུག་སྲི་ཞུ་བ་མི་རེ་ངོ་རེ་གི་ནུས་པ་གོང་མཐོར་སྤེལ་ཡ་དང་། དེ་ག་ནང་བཞིན་གྱི་ད་ལྟ་བོད་གཉན་འཕྲང་ཆེ་བའི་དུས་སྐབས་འདི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ན་ཡར་མཐོ་བོ་ཕེབས། ད་ཁ་སང་ཡང་འདི་བ་རྡ་རམ་ས་ཞབས་སོར་འཁོད་ཕྱིན་ཙམ་པ་ལ་ད་སྐུ་མདུན་གྱི་དགོངས་པ་གཞིར་བཟུང་གི་ལས་ཀ་བྱས་ཏེ་ང་ཚོ་ཚང་མས་ཀྱི་ལས་འགན་རེད། བྱས་ཙང་ང་ལ་དོན་དེ་ལ་མངགས་པ་འདི་སྲི་ཞུ་བ་ལས་བྱེད་ཀྱི་བདེ་བ་སྡུག་བསྔལ་ལྟ་ཡ་དང་འདིའི་ནུས་པ་གོང་དུ་བཏང་ཡ་འདི་ངའི་ལས་འགན་རེད། འདི་སྒང་ལ་ཡ་སྒྲིག་གཞི་དགོངས་དོན་ཧུར་ཐག་བྱེད་ཡ་གི་ཆོད་སེམས་བརྟན་པོ་ཡོད་ཞུ་ཡིན། ད་མ་འོངས་པ་ཕྱག་ལས་གནང་ཕྱོགས་དེ་ད་ཁོ་རྒྱུན་དུ་མོ་ལས་ཀ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལ་ད་ཁོ་ཧ་གོ་གི་གོ་གི་བྱེད་ནས་ཁོ་འགྲོ་སྟངས་ཅིག་ཡོང་གི་རེད་བ། ད་ནི་ངས་ཐད་ཀར་འདི་བྱེད་ཀྱི་འདི་བྱེད་ཀྱི་ཟེར་ལབ་པའི་དམིགས་བསལ་གང་ཡང་མེད། ལས་ཀ་ཅིག་འགན་ལྗིད་པོ་ཅིག་སླེབས་བསྡད་རེད་བ། འགན་ལྗིད་པོ་དེ་ཚོ་ནི་ཁོ་ལ་དཔག་པའི་གི་ལས་ཅིག་ལས་ཀ་བྱེད་ཡས་ཅིག་རེད་བ། འགན་འདི་འཁྱོག་པ་བྱེད་ཡས་ཅིག་རེད།